Welcome back, guys, from the streets of Golatala. Hold on. ད་ཁྱོད་ཚོ་དེང་སང་སྡེ་བ་ལ་མི་ཀོན་སི་ཊྲག་ཤན་ཞུ་རོགས་ད། དཔེར་ན་དེ་ལྟ་ད་གཟིགས་ད་ད། ད་ང་ཚོ་ལམ་ཁ་འདི་ཆེ་བའི་ཞུ་བཏང་དགོས་རེད། ཧའི་ཝེ་འདི་ཆེར་བཏང་དགོས་རེད། བྱས་ཙང་ང་ཀོན་སི་ཊྲག་ཤན་མང་པོ་འགྲོ་དེ་ད་སྤྱི་བཏང་ནས་ད་ལུང་གི་དེ་མཐོང་གི་ད་གི་གོ་ལ་ད་ལ་ང་ཚོའི་ལམ་ཁ་དེ་ལམ་ཁ་དེ་མཐོང་གི་འདུག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་འགྲོ་དེ་རེད་ད། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ད་དེ་ནས་ཕར་འགྲོ་གི་ལ་སོ། དེ་ནས་ཕར་འགྲོ་མི་ལི་དོ་ཕེ་དེ་ནས་མ། འདི་ལམ་ཁ་དེ་ཁེ་པོ་ཡོད་མ་རེད་ད། འདི་ལམ་ཁ་ནོར་མལ་ལ་ཞིག་འགྲོ་ནམ་རྒྱུན་ལ་ཞིག་འགྲོ་ཡ་རེད། སོ་སོ་བྱས་ནས། But yeah. ད་གཞིས་ཆགས་སླེབས་རོགས། རང་རྒྱལ་སླེབས་རོགས་ད་སྐྱིད་པོ་འགྲོ་ཞིག་འདུག་ཡ། ཁ་སང་ལབ་པ་ནང་བཞིན་རེད། ཅིག་མངར་མོ་ཡིན་བཟོ་རོ། ཁ་ཚ་བོ་ཡོད་བཟོ་རོ། ཚ་ཁུ་འགྲོ་ཡིན་བཟོ་རོ་འདྲ་ཟ་དེ་རོ། བྲོ་བ་ཞེ་དྲག་མ་ཆོད་ཡ་བཞག་ད། མང་པོ་མང་པོ་ཆ་ར་ཉོ་བས་བཞག་འོན་ཆ་སོ་ཡ། But finally ནང་ལས་འབྲས་དལ་འགྲོ་ས། སབ་ཇི་འགྲོ་ས། སྐྱིད་པོ་འགྲོ་བྱུང་ས་ཡ། སེམས་པ་ལྷོད་ལྷོད་ཤི་ཐོས་ཤིང་འགྲོ་ཤེས་ཨ་ད། རང་ཡུལ་རང་རྒྱལ་སླེབས་སོ་འགྲོ་ས་མེད་བཞག་འོན་དེ་འགྲོ་རེ་ཤ་དེ་དེ་ནས་འགྲོ་དེ་ད་སོ། སབ་ས་བྱས་ནས། ཅི་ད་ང་སྟབས་མ་ལེགས་པ་ཞིག་ལ་ཁ་སང་སླེབས་པ་ནས་བྱས་ནས་སླེབས་པ་ནས་བྱས་སླེབས་པ་ད་ཡ། ཆོ་ང་ཚོ་ནང་ཞི་མི་ཡོད་ར། ང་ཞི་མི་འདི་འཇོལ་རུ་ཊྲའི་བྱ་བཞིན་པ་ཕྱི་ལོགས་ལ། ཆོ་སོ་རྒྱག་ཡ་བཞག་ཞི་མི་གི། ཨ་ནི་ཞི་མི་ཅི་ད་ཁབ་རྒྱག་ད་རྒྱག་ཡོད་ར་ད་ཡིན་ནའི་སྔོན་འགོག་བྱས་ནས་ད་ང་རང་གི་སྔོན་འགོག་བྱས་ནས་ད་ཁབ་བཞོ་རེད། ཨ་ནི་འདི་རྒྱག་རྒྱག་འགོ་བཙུགས་ཡིན་པ། ཆོ་མོ་ཁབ་ད་ཤི་མ་ཤི་རྒྱག་སོ་ཡ་ཁབ། ཁབ་ད་སྨྱོན་པ་རོ་རྒྱག་སོ་ད་ཁབ་ཡ། བཞི་བཞི་སོར་རྒྱག་སོ་ཡ་ཉི་མ་དང་པོ་ར། མེ་སི་ཁང་གླེང་ལ་དེ། གར་ཉོས་ལ་ཟའོ་སེ། བད་ཀན་ཆ། ཉོས་ལ་ཟ། ཨ་ནི་མེ་སི་ཁང་ཡར་རྒྱས་ཞུ་བཏང་ཡོད་ར་ཐོང་ད་ས་ཆ། དེ་ནས་ང་ཚོ་འབྲེལ་བ་མེད་ད་ང་མེ་སི་ཁང་ད། ཁྱོན་ནས་ལིང་མེད། མེ་སི་ཁང་ལ་ནི། མེ་སི་ཁང་ལ་ད་ཁྱོན་ནས་ལིང་མེད་ང་ད། ཁ་སང་ཀ་པིང་ཅིག་བྱ་སྒྲོན་པ། དགེ་བ་ལ་ཡ་ཀ་པིང་ཅིག་བྱ་སྒྲོན་པ་སྐྱིད་པོ་རུ་བྱུང་ཟེར་ཡ། འདི་བེ་སི་རེད་ད་མེ་སི་ཁང་ལ་ཡ་བེ་སི་འོན་དེ་རེད། གཞན་པ། སྒོར་མོ་158་རེད་འདུག་ད་འདི་ལ། བད་ཀན་ཆ། ཚེ་ད་སྨན་རྩིས་ཁང་ཡག་པོ་རེད་ད་ཡ། ངས་ནས་སྐྱོན་འཛུགས་བྱས་མེད་ད་སྨན་རྩིས་ཁང་ཡག་པོ་འདུག་ཡ། ནས་དེང་སང་ད་སྨན་རྩིས་ཁང་ལ་ག་རེ། ལས་ཀ་འདུག་སྤུ་གུ་ཐོན་མང་པོ་ལ་ལས་ཀ་རག་གི་མ་རེད་འགྲོ་ལ་སོ་ཡ། མིན་རག་གི་མི་འདུག་ཨ་ད་ལ་སོ་ལ་ནི་ཧ་ལོ་ང་རང་ཧ་གོ་འདུག་ཡ། སྤུ་གུ་མང་པོ་ལ་ཡིན་ཆེ་ལས་ཀ་རག་གི་མི་འདུག་ཀ་རི་ཡར་གཞན་པ་གཞན་པ་ཅུས་ཆུ་ཁེ་ཆོ། ཨ་ནི་གཉིས་ནས་དེ་ལ་ཀེ་ཤི་མ་ལིང་མི་འདུག་ཡ། སྤྲད་མ་ཡིན་ནས་150་རེད་ཤི་ད། སྒོར་མོ་150་རེད་འདུག་ལ་འགྲིག་ཤི་ད། ད་ཁབ་རྒྱག་འགྲོ་མ་རེད། སོ་སོ་བྱས་ན་ངས་སྟོན་འོང་དེ་ལ་ཁར་ཁར་འགྲོ། ད་གེམ་དང་པོ་ནས་དེ་དུས་དོན་ར་སྨན་རྩིས་ཁང་ནས་ཁོང་ད། གེམ་དང་པོ་དེ་གེམ་དང་པོ་ནང་ལོགས་ད། དེ་ལ་ཁ་སང་ང་བྷི་རེག་ཕ་སི་ཅིག་ཟ་ཡིན་པ། ཞིམ་པོ་བྱུང་སོང་ཡ་སྐྱིད་པོ་བྱུང་སོང་། བྷི་རེག་ཕ་སི་ཅིག་ཟ་ཡིན་པ། དེ་ཊི་བེ་ཊན་རའི་ཌར་སི། ཊི་བེ་ཊན་རའི་ཌར་སི་དེ་འགྲོ་ད། ཊི་བེ་ཊན་རའི་ཌར་སི་སྨྱོན་པ་རེད་ད། ཡོད་ཀོན་སི་སི་ཊེན་ཊི་ཡོད་ད། དེ་ང་ཚོ་ལས་ཁུངས་ད་དེ་ལ། ཨ་ནི་ཀེབ་ནང་མོ་དུ་འགྲོ་དེར་ད་སོ་སོ་བྱས་ནས། ཉི་མ་ཁ་ཤས་བྱས་ནས་ནི་ཁང་ཁར་ད་མི་ཤི་མ་ཤི། ད་ལྟ་དེ་གཏོང་ཆེ་ངེས་རོ་ད། ལའིབ་མི་དགོས་རོ་ད་ད་ལྟ། ཉི་མ་ཁ་ཤས་བྱས་ནས། འགྲོ་ད། དེ་ཅོ་བའི། ཅོ་བའི་འགྲོ་ད་ད་དེ། ད་ཐང་ནི་སོང་། ད་ཐང་ནི་སོང་མེད་ལ་ཅོ་བའི་ཡ། ཐང་ནི་ད་འགྲིག་སི་ལ་ཡ། Anyways དེ་སོ་སོ་ཀེམ་དང་པོ་དེ། ད་འདོད་ཀེམ་དང་པོ་དེ། ཀ་སི་ཊ་མར་ཨོ་སི་ཉུང་འགྲོ་ཀ་སི་ཊ་མར་མང་པོ་ཀེམ་ཞོ་འགྲོ་ནས་ད་དམིགས་བསལ་གྱི་རྒྱ་གར། ཡིན་ནས་ཀེམ་དང་པོ་ཅམ་འདི་ལ་ཡ་མར་ད་ད་འདོད་ཡག་པོ་རེད་ད་ཀེམ་དང་པོ་ཊོབ་རེད་ད། ཀེམ་དང་པོ་ད་བེ་སི་ཊི་རེད་ད་ཧ་ད། ཨོ་ཇི་དེ་ཚོ་ཧ་གོ་ར་ད་ཨོ་ཇི་དེ་ཚོ་ཡ་ཀེམ་དང་པོ་རང་རེད་ད། གཞན་པ་ད་དུ་འགྲོ་དེ་རེད་ད་དེར་མ་དེ། ཨ་དེ། ཕ་ བ་ཕྱུགས་དང་མི་དང་ཚང་མ་མཉམ་དུ་བསྡད་ཀྱི་ཡོད་རེད་ད། དཔེ་ཡག་པོ་ལམ་ཁ་ཚང་མ་གཅིག་པ་རེད་ད། བ་ཕྱུགས་དང་ལམ་ཁ་ཚང་མ་མཉམ་དུ་ང་ཚོ་ཤེར་བྱེད་ཀྱི་ཡོད་རེད་ད། ཚང་མ་ཆེད་དུ་ལམ་ཁ་དེ་ཚང་མ་ཆེད་དུ་བཟོས་ཀྱི་ཡོད་རེད་ད། དཔེ་ཡག་པོ་བ་ཕྱུགས་ཚོ་ཤ་མཉམ་དུ། འདུག་སེ་འགྲོ་ཡ་རེད་ད། འདུག་སེ་འགྲོ་དེར་ད་ནང་ལོགས་ལ། གནམ་གཤིས་ད་རིང་ཡག་པོ་འགྲོ་སྟོད་ཡ་དེ་སྤྲིན་པ་འོང་གོ། ཁ་སང་ནས་ཇི་ལྟར་ཉི་མ་གཉིས་འགྲོ་གསུམ་འགྲོ་ས་ཆར་པ་འགྲོ་རྒྱ་སི་སི་སི་འགྲོ་ཤི་ནས་ད་གྲང་མོ་མི་འདུག་ད། ད་གྲང་མོ་བརླག་ཤག་དྲོད་ཆེར་ཆེར་འགྲོ་ཤི་ད་ཡིན་ནས་ད་གྲང་མོ་དེ་བརླག་ཤག་འོ་ཡ་ད་དེ་ནས་འདུག་སེ་འགྲོ་དེར་ད་ག་ལེ་ག་ལེ། དེ་ལ་ཀོན་སི་ཊྲག་ཤན་ཆེན་པོ་ཅིག་འགྲོ་འདུག་དེ་ལ་དེ། ཁྱོད་ཚོ་མཐོང་གི་ཡོད་ན། དེ་ལ་ཀོན་སི་ཊྲག་ཤན་ཆེན་པོ་ཞིག་འགྲོ་འདུག་ད་ངས་མོ་ཊ་བཏང་ཆོག་ར། དེ་ལ་ཀོན་སི་ཊྲག་ཤན་ཆེན་པོ་ཞིག་འགྲོ་འདུག་ཡ་ད་ངས་དེའི་ཁ་ལ་དེ་ཞི་མི་ང་ལ་སོ་རྒྱག་ས་ཡ། འོང་འདི་ད་ང་ཁ་ལ་ཁབ་རྒྱག་འགྲོ་དེ་རེད་ད། ཨ་ནི་ཁབ་དེ་ཡོ་གོང་ཆེན་པོ་འདུག་ད་གི་སྒོར་མོ་400་ཉིས་400་ག་ཚོད་ཞིག་ཤོག་425་ཤོག་ཞིག་ཚང་མ་བསྡོམས་ན། ཨ་ནི་ཡ་ད་ཁབ་ད་ང་ལ་ཁབ་གཉིས་རྒྱག་ལྷག་ཡོད། ཨ་ནི་འདི་རྒྱབ་ཨ་ནི་འདི་ནེག་སི་ང་འདི་བྱས་ཡོད་ད། གཞན་པ་ང་ཁབ་འདི་མ་རྒྱག་ན་ཡང་འགྲོ་ཡ་མི་འདུག་འོ་འདི་ཡོད་ཅོག་སོ་འོ་འདི་དཔེ་སྡུག་ཅག་བྱས་སོ་ཡ། ཁབ་འདི་མ་ཚར་བར་དུ་ད་ང་ཡིན་གཅིག་མིན་གཅིག་གཞིས་ཆགས་ལ་སྦེལ་ཀོབ་རང་བསྡད་དགོས་རེད་ད། གཞན་པ་ང་ཡང་འགྲོ་ཡ་གི་འཆར་གཞི་དེ་འདྲ་ཡོད་ཡ། ཨ་ནི་འདི་བཀག་སོང་ད་ང་ཉི་མ་ཁ་ཤས་ཅིག་ཡོད་ཁོ་ཚོས། ཡིན་ནའི་ཁེས་མི་འདུག་ཁབ་འདི་གལ་ཆེ་རོགས་ཡ། ད་བཤད་མང་དྲགས་ད་ནང་ང་དེ་འཚོ་བྱེད་སྨན་ཁང་སླེབས་སོང་། TMS། མ་རེད། འཚོ་བྱེད་ཁང་གསར། སླེབས་སོང་། ད་ང་ནང་འགྲོ་ཁབ་ཞིག་རྒྱག་ཁབ་རྒྱག་ས་ནས་ཨ་ནི་ཡ་ཐུག་མ་རེད་ཁྱོད་ཚོ། ཨ་ནི་ནས་ངས་བ་ལ་འདོད་གར་གར་འགྲོ་འདུག་ལྟ་བ་ང་ཡ་ཙིས་སྐོར་ར་ཞེ་དྲག་རྒྱག་མེད་ཡ། ཨ་ནི་གར་གར་འགྲོ་ང་གོ་ཡ་ལ་ཀེམ་ཉོ་ཚོ་ལ་ཡ་ཞུ་ཅིག་བཟོས་གོ་ལ་སོ། ཨ་ནི་འདི་ག་འགྲོ་བྱས་ན་ང་ཏང་ཡ་ཞུ་འགྲོ་སོ། Let's see. Alright guys, ད་ང་ད་རང་ཁབ་རྒྱག་ཡིན་པ་ཡ། ཆོར་ཇོ་གོ་ངོ་ལངས་ཟེར་དེ་ལ་སབ་སི་ཀ་རའི་བར་དང་འདྲེ་མཐོང་ཟེར་ཡ། ཐུགས་ཐུགས་དགོངས་དག་ཐུགས་ཟེར་ཡ། ངེད་ཀྱིས་ད་ཀོ་ཡིན་མིན་དེ་སྒོར་མོ་5་ཚབ་ལ། རྒྱ་འོ་མ་ཚབ་ལ་ཐའི་ག་ཅིག་སྒོར་མོ་འདི་ག་ཚོད་སྤྲད་ཤག་དེ་ཀོ་ཡིན་ན་གཅིག་པར་དོ་ད། དེ་ང་ཕ་ནི་ཀོ་ཡིན་འགྲོ་ར་ས་འོ་འདི་ཅོག་འགྲོ་ཅིག་ཆ་ཏིས་ཅོག་འགྲོ་ཆ་ཟེར་ཡ། ཧིན་འགྲིག་ད། ཁ་སང་ཁབ་རྒྱག་གི་འཛུལ་ཡོད་ན་ཟེར་ཡ། དང་པོ་ན་གཉིས་པ་ཡ་ཨོ་ན་ཟེར་ཡ། མ་ཐོན་གི་འདུག་འདུག་དེ་ནས་མ་ཀེམ་ཉོ་ཚོ་སྒྲུང་ད་ར། ད་ཚོ་དེ་མ་འགྲོ་ནས་ལོ་ལོ་འགྲོ་ས་ཆོར་བོ་ཉི་མ་གཉིས་བི་ཌིའོ་ཅིག་བཟོས་ར། དེ་ནས་ད་ང་ཀེམ་ཉོ་ཚོ་སླེབས་འོ་མ་ས། དེང་སང་མི་ཚོ་ད་མང་པོ་ང་ཚོ་མེན་ཨ་ཊེ་རེག་ཤན་འགྲོ་ཅིག་རེད་ད་སྦེལ་ཀོབ་ལ་ཡོད། དེ་ནས་ད་ཅིག་ད་ག་རེ་རོ་ཞུ་ཐུ་ཀེམ་ཉོ་ཚོ་དེ། Anyways. Wow. Yes, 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 yes. ཚིག་པ་གསར་པ་ཟེར་ཏེ་ད། ཀེམ་ཉོ་ཚོ་ལ་ད། ད་ཡར་རྒྱས་བཏང་འདུག་ད། སུས་བྱེད་ཡོད་སུས་གང་མ་ཤེས་ཡ་ང་གོ་ཚུགས་མ་སོང་། དེ་ནས་མ་སི་ད་རོ་དེ། ས་ཞུ་རྒྱང་ཤག་དེ་ནས་མ། ཨ་ནི་ངེད་ཀྱི་གལ་སྲིད་ནོར་མེད་ན། དེ་ནས་ཆ་ཚང་ཅིག་སྐོར་ར་རྒྱག་ཡོད་ཀྱི་བཟོས་ཡིན་ཟེར་ད་ངས་ནོར་མེད་ན། འདུག་སེ་སྐོར་ར་ཆ་ཚང་ཅིག་རྒྱག་ཡོད་ཀྱི་བཟོས་ཡིན་ཟེར་ད། ཆུ་དེ་ཡང་དབྱར་ཁ་ལ་ཧོལ་བྱེད་དུས་མེད་ཧ་གོ་ཡ་མ་རེད་ད། ཕལ་ཆེར་ཕ་ཡི་དེ་ཏིས་ཐོ་བཟོས་ཡོད་ཀྱི་རོ། དབྱར་ཁ་ལ་ག་ཅི་ལབ་ན་ཆར་དུས་ལ་ཆུ་དེ་གམ་པ་དེ་ལི་རོ། ཆུ་དེ་གམ་པ་དེ་ལི་དེ་ཕ་ཡི་དེ་ཏིས་ཐོ་བཟོས་ཡོད་ཀྱི་རོ། དེ་འདྲའི་རོ། གཞན་པ་ད་དེ་ཏག་ཏག་བཟོས་ས་འདུག་ད་ད། ད་ལྟ་ཉི་མ་ཁ་ཤས་མ་ལེན་ན་འགྲིག་ཤི་ད་ཁྱེད་ཚོ་ལེན་ངེས་འགྲོ་ཡིན་ན། དེ་ནས་མ་ས་ཚང་མ་ས་མང་པོ་རྒྱང་ད། ས་ཐལ་བ་རྒྱང་ཤི་ད། ས་ཐལ་བ་རྒྱང་དེ་ཚོར་བཏང་ད། དེ། མའི་སོར་ནས་སླེབས་ཡོད་འདུག་མའི་སོར་གྱི། འདི་རེད་ཤག K09། ཡ་ད། ཚང་མ་འགྲོ་ཡར་རྒྱས་འགྲོ་འགྲོ་ད་ད། དུས་ཚོད་སླེབས་ཤག་ད་དེ་ལ་མི་འདི་གཅིག་གང་ཊུ་རི་སི་ཡོད་ལིར་གྱི་དེ་ལ་ཡོ་ཀེམ་ཉོ་ལ། མཚོ་དེ་ལ་དམིགས་བསལ་གྱི་ཀེམ་ཉོ་ལ་ལ་དེ་མཚོ་དེ་ལ་ཊུ་རི་སི་ཡོད་ལིར་རེད་ཡོ། ཨ་ནི་ད་ཡར་རྒྱས་བཏང་བ་བྱེད་ཡོད་ར་ད། དུས་ལ་སླེབས་དུས་དེ་ལ་ས་ཞུ་ཡང་ད། དེ་ནི་མ་ད་ད་དེ་ང་ཚོ་སྐས་འཛེག་བསྡད་ས་ཡོད་དེ་ལ། ད་ང་ཚོ་ཕལ་ཆེར་སྐས་འཛེག་བསྡད་ས་གསར་པ་བཟོས་ཡིན་ས་རེད་ཡ་མ་བུ་དེ། དེ་ནས་སྐས་འཛེག་བསྡད་ས་ནི་དེ་ནས་ཁོང་ཚོས་ཆུ་ཕར་བར་དུ་བཀག་བཞག་ད་ས་རྒྱང་ནས། ས་རྒྱང་ནས་ཆུ་ཕར་བར་དུ་བཀག་འདི་ནས་ལས་ཀ་བྱེད་ས་བཟོས་ད། ནས་ཕར་བར་འགྲོ་ས་འདུག་སྐོར་ར་ཅིག་རྒྱག་ལྟ་བ་ར། ཕ་ནས་ག་འགྲོ་མཐོང་གི་འདུག་ལྟ་བ་མ་རེད། སྐོར་ར་ཞིག་རྒྱག Let's go guys. ལྟ་བ་ད། སླེབས་ཞོར་ལ། ཨེ་ནས་ག་དུས་སླེབས་ཡ་རེད་ཕ་འོང་། འོང་འགྲོ་རེད་ཤི་ད། ལམ་ཁ་འདི་རྟག་པར་འགྲོ་བར་ད་ནང་ལོགས་འཛུལ་དེ། ད་ཡོང་མི་འདུག་ད། ད་ང་ག་ཟི་ནས་ཚུར་སླེབས་བསྡད་ཡོད་དེ། པད་ཁོ་ར་ཕ་ནས་ཚུར་སླེབས་ཡིན་པ། དེ་ནས་ལམ་ཁ་དེ་འདྲས་བཟོས་ཤི་དེ། ཉི་མ་ལམ་ཁ་ཏི་སེ་བཟོས་ཡོད་ད་པད་ཆ་ཚང་བ་བཟོས་འདུག་ད། དེ་ནས་ཕ་སི་ད་རོ། ད་འགྲོ་ད། ག་ཚོད་སླེབས་སླེབས་པ་ལྟ་བ་ད། དེ་ནས་ཕ་ག་ཚོད་འགྲོ་འདུག་ལྟ་བ་མ་རེད། ཕ་ལཱསི་བར་འགྲོ་ཞེ་ན་འགྲོ་ད་ག་ཚོད་བར་འགྲོ་འདོད་ལྟ་བ། ད་གལ་སྲིད་འདི་སྐོར་ར་གང་ཟག་ཆ་ཚང་སྐོར་ར་རྒྱག་ཆ་བ་ཡིན་ན། ཁྱེད། ཡང་དེ་ཡང་ཅམ་ལོག་འགྲོ་འབྱོར་དེ་གི་མ་རེད། ཀྱི་མ་ཀྱི་མ་ལ་ཉ་ཁ་ལག་སྤྲད་ས་འགྲོ་ཙོང་ང་འདི་སྔོན་མ་ང་ནེ་པཱལ་འགྲོ་དུས་དེ་མཚོ་ཅིག་འདུག་ཡོ། ནེ་པཱལ་ལ་ཏིས་མ་འདི་འདི་འགྲོ་ས་དེ་ལ་རེད། ག་རེ་རེད་ཆོ་ནེ་པཱལ་ལ་གནས་བྱེད་ས་ཞིག་འདུག་ཡ། ནེ་པཱལ་ལ་གནས་བྱེད་ས་ཞིག་འདུག་དེའི་གི་ལམ་ཁ་དེ་ལ་མཚོ་ཅིག་སླེབས་འདུག་འོ་དེ་ནས་མཚོ་ཆེན་པོ་ཞིག་འདུག་ཨ་མ། ཨ་ནི་དེའི་ནང་ལོགས་ལ་སྐོར་ར་ཆ་ཚང་ཅིག་རྒྱག་རོགས། ཉ་ད་མང་པོ་ཡོད་ཤག་རོགས། ཉ་དཔེ་མང་པོ་འདུག་ཡ། ཨ་ནི་ཀྱི་མ་ཀྱི་མ་ཀྱི་མ་ལ་དེ་འདུག་དེ་སྤྲད་ངེས་ག་ལ་འོ་རེད། ཉ་ཁ་ལག་བཙོང་མཁན་འགྲོ་དེ་སི་ཡ། ད་དེ་ལ་ཅིག་ཡོད་ན་ཕ་སི་དེ་ཅིག་ཡ་ཕ་སི་དེ་ཅིག་ཡ་ཨེ་འདྲ་རོ། འོ་འདི་ཡག་པོ་འདུག་ཡ། ཚང་མ་ཚང་མ་རམ་དེ་སི་ཉོས་ཡ་ཤག་ཡིན་ནའི་ད་དེ་ནས་འགྲོ་ཅིག་བཟོས་ཤག་ད་ཀོན་སི་ཊྲག་ཤན་འདི་ལེགས་འདི། ད་ཆོར་མོ་འགྱུར་བ་འགྲོ་འདུག་ད་ད། ཐ་ན་ཡང་ཅི། ཀེམ་ཉོ་ཚོ་ཡང་ཅི་འགྱུར་བ་འགྲོ་འདུག་ད་ད། ད་ག་དུས་འགྱུར་བ་འགྲོ་ཁྱེད་ཚོ། ཁྱེད་ཚོ་འགྱུར་བ་འགྲོ་མེད་ད། ཀེམ་ཉོ་ཚོ་ཡང་ཅི་འགྱུར་བ་འགྲོ་འདུག་ད་ད། དེ་མིག་མདུན་ལ་འོ་ར། ཆོར་མོ། དེ་འདྲས་འགྱུར་བ་འགྲོ་འདུག་དེ། ག་འདྲས་བཟོས་འདུག་པ་བ་རེད། ད་ཊུ་རིསི་དང་ཚང་མ་ལ་ཡོང་ཁུངས་དང་ཚང་མ་བསམ་བློ་བཏང་བཟོས་ཡིན་གྱི་རེད། ད་ཡར་ད་འདི་ལ་བྱ་མང་པོ་ཞིག་འདུག་གི་འདི་ལ་ཁ་ཅིག་ནི་དེ་བྱ་མང་པོ་ཞིག་སླེབས་ཤག་འདི་ནང་ལོགས་ལ་ཉ་དེ་དང་། འདི་ནང་ལོགས་ཉ་ཁྱོན་ནས་མི་འདུག་ད་སྒྲུང་ད་མ་པོ་ཐར་པིང་ད། ཐར་པི་ཏོ་ཅིག་ད་དེ་ནས་མ། ག་ཚོད་འགྲོ་ཚོད་ར། ད་རིང་ཏིས་ཅིག་སི་ཊེབ་སེ་ཚང་འགྲོ་ཡ་ཞོ། དུས་སྒྲུང་ད་དེ། ང་དུས་ད། ས་ཞོ་རྒྱང་བྱས་དེ་མ། ས་དཔེ་མང་པོ་རྒྱང་བྱས་ར། ནི། ད་བེ་ལོ་ཀོ་པི་ལ་དངོས་གནས་ཁོ་ར། མང་པོ་འགྲོ་འདུག་ད་ད་ལས་འཆར། ལས་འཆར་ལབ་ར་ད་པྲོ་ཇེཀ་མང་པོ་ཞིག་འགྲོ་འདུག་ད་འདྲ་མ་འདྲ། དམིགས་བསལ་གྱི་ཆེ་ཤོས་དེ་ག་རེ་ལབ་ན་ངས་ད་གིན་ལབ་པ་ནང་བཞིན་རེད། ལམ་ཁ་དེ། རྒྱ་གར་གཞུང་གི་ད་ནེ་ཤ་ནལ་ཧའི་ཝེ་ཞེ་པོ་ཆེན་པོ་བཟོས་འདུག་འདི་ཉེ་ཆར་ཁོང་ཚོ་གི་ད་ཆོག་མཆན་ལོ་དེ་ཐོབ་མེད་ས་ར། ད་ཆེ་ཆུང་རེད་ལ། བྱས་ཙང་ཁོང་ཚོ་ལམ་སང་ཁོ་ར་གཅིག་ཉི་མ་གཅིག་ཧོབ་སྟེ་མེད། འགོ་བཟོ་ཡ་ཇོ་ཀྲོག་ཤི་མ་ཤི་ད། ལས་ཇོ་གཞན་པ་སྔོན་མ་ནས་ང་ཚོ་འདི་སན་སི་རི་ལས་ཇོར་གོ་ལ་ཐ་ལ་མ་སོང་དེ་ལ་སྒུག་བསྡད་ཡོད་རེད། ད་དེ་ལ་ཚང་མ་ཁོང་ཚོས་ས་ས་ས། ད་ཁོང་ཚོས་འགོ་བཙུགས་ས་ཨོ་ཁེ། ད་དེ་ནས་དེ། དེ་ནས་མ་འགྲོ་ཞིག་རེད་ད་འདུག་ས་ད། ཡག་པོ་ཆགས་ཚར། ད་དེ་ནས་མ་ཅིག་སྐོར་ར་ཅིག་རྒྱག་དེ་ཡག་པོ་ཆགས་ཚར། ད་ཅིག་ལྟའོ་ད། ག་ཚོད་བར་དུ་འགྲོ་ཡ་འདུག་ཉི་མ་ཐེངས་མ་གཅིག་ང་ཚོ་གི་འདི་ཕྱིན་ནས་ཏིས་ཉང་ར་ད་ག་རེ། ཉང་ར་ལབ་ག་ལབ་རེད། དེ་ལ་ཀླའུ་ཌི་བར་སི་ཆུང་ཆུང་ཆགས་སོང་། ཀླའུ་ཌི་བར་སི། དེ་དུས་ཆུ་རྦད་ཁོ་རུ་ལུས་ནས། ཨ་ནི་ཕལ་ཆེར་2021་རེད་རྩ་2་རེད་ཅིག་རེད། ཨ་ནི་ཆུ་འདི་མར་ལུས་ནས་ཞེ་པོ་ཅིག་ཉང་ཡ་བྱོ། ཨ་ནི་དེ་ནས་ད་ཕུ་ཕུ་ཉང་ལ་ཡང་དེ་ཚོའི་བསམ་བློ་ནང་བཟོས་དགོས་རེད་མ་རེད། དེ་ཚོའི་བསམ་བློ་ཡག་པོ་བཏང་དགོས་རེད་ད། ཧོབ་སྟེ་མེད་ཡང་ག་རེ་ནས་བྱུང་སྲིད་རོ། ཀླའུ་ཌི་བར་སི་ལ་དེང་སང་ཡིད་ཆེས་མི་འདུག་མང་རུང་མང་རུང་མ་ཤི་ཉུང་འགྲོ་ཡ་མི་འདུག་ད་དེ་ཚོ། འོང་འགྲོ་རེད་ཤག་ད་དེ་སྐ་སེ་མ་འགྲོ་དེ་ད། དེ་མ། འདུག་ས་སྐོར་ར་ཆ་ཚང་རྒྱག་བཞག་ཟེར་ད་དེ་མ། རྒྱག་ས་ཡོད་ན། མ་ལོ་མོ་གོ་བྱེད། སྐོར་ར་ཆ་ཚང་རྒྱག་བཞག་ཟེར། ད་ཕལ་ཆེར་སྐོར་ར་ཆ་ཚང་ཞིག་ད་རྒྱག་ཡོད་ས་མ་རེད། དེ་ནས་ལམ་ཁ་ཆད་པ་འདྲ། ངས་འདུག་ས་ལྟ་བ་ཡིན་ན་དེ་ནས་ལམ་ཁ་ཆད་རྒྱུ་རེད་འདུག་སྐོར་ར་ཆ་ཚང་ཞིག་ད་རྒྱག་ཡོད་ས་མ་རེད་དེ། ཊ་རའི་བྱས་ན་འགྲིག་རོ། ཊ་རའི་ཅིག་བྱེད་ཤོག་ད། མ་རེད། དེ་ནས་ཆ་ཚང་ཞིག་སྐོར་ར། སྐོར་ར་ཆ་ཚང་ཞིག་རྒྱག་འདོད་དང་། རྒྱག་ཤོག་ད་དེ་ནས་མ་ར། དེ་ནས་མར་བྱས་ནས་སྐོར་ར་ཞིག་རྒྱག་ཤོག་ས་ཡ་ཞེ་དྲག་མཁྲེགས་པོ་འདུག་ཡ། ཨོ། ཡིན་ཏེ་རྐང་པ་འཛུལ་འགྲོ་མི་འདུག་རྐང་པ་འཛུལ་ན་ཡང་ཉན་གི་རོ། ས་ཡ་མཁྲེགས་པོ་རུ་དུས་ཡིན་ན་ལ་ང་ཡག་པོ་ལྟ་བར་དང་ཡང་། དེང་སང་ཡང་ཏིས་དྲོད་ཆེར་ཆེར་འགྲོ་དུས། ཧ་གོ་ཡ་མི་ཚོ། ཐག་པ་རིང་པོ་ག་དུས་ནས་ཐོན་སྲིད་རེད་ད། བྱས་ཙང་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ད་ལམ་ཁ་དེ་འདྲའི་འགྲོ་འགྲོ་གི་འདུག་ད་ལྟ་ཁོང་ཚོས་འདི་སྤུངས་བཞག་འདུག་དེ་ལ། ཕར་ལ་པྲོ་ཇེཀ་མེན་ད་ལྟ་ཕར་ལ་འགྲོ་བསྡད་འདུག་དེ་ནས་ག་ལེ་ག་ལེ་ཚུར་སླེབས་ཡོད་རོ། ལོ་གསར་བར་དུ་ད་ཚ་ཚ་མ་རེད། དེ་ནས་ལྟ་རྒྱུ་རོ་ད། ལོ་གསར་བར་ཚ་བ་བྱས་ན་ཡང་ཡག་པོ་དྲོ་བ་ཆེན་པོ་རོ་ཆོར་མི་ངོ་རོ་ལས། སྐྱིད་པོ་རོ་ཆེ་རེད་དགོང་དག་དེ་བ་ལ། ཞོགས་ཀས་སྔ་པོ་དང་། དགོང་དག་དེ་བ་ལ་སྐྱིད་པོ་རོ་དེ་ཡང་། ད་ངས་དེ་ནས་སྐོར་ར་ཆ་ཚང་ཞིག་རྒྱབ་ཞིང་ད། འདི། སྐོར་ར་ཆ་ཚང་ཞིག་རྒྱབ་བོར་ད་ཆོ། ཡག་པོ་འདུག་ད་སྐོར་ར་ཆ་ཚང་རྒྱབ་ཡོད་ན་སྐོར་ར་གསུམ་བཞི་རྒྱབ་རོ། ཡག་པོ་ཆགས་ས་རེད་ད། སྐོར་ར་རྒྱབ་ས། འདི་ལ་ཁོང་ཚོས་འདི་ལས་ཀ་བྱེད་ཀྱི་འདུག་ལས་ཀ་བྱེད་མཁན་ཚོ་དེ་བ་ལ་ཏི་སི་དེ་ཡོད་ས་རེད་རོ། ཁང་པ་བཟོས་ནས། ལས་ཀ་བྱེད་མཁན་ཚོ་དེ་བ་ལ་ཁང་པ་བཟོས་ནས་དེ་ཡོད་ས་རེད། ཆུ་དེ་ང་ཚོ་དེ་ནས་ཉི་མ་མང་པ་འདུག་ཡ། ད་ཊྲག་དང་ཊྲེག་ཊར་དང་ཞུ་འདུག་ད། ད་དུས་མ་ཐོན་ནུ་ད་དེ། ད་ཁྱོད་ཚོ་ད་རིང་ཀེམ་ཉོ་ཚོ་གི་ཡག་པོ་མཐོང་ཡོད་ཀྱི་རེད། ད་ཁྱོད་ཚོ་ཡང་བེ་ལ་ཀོ་བི་མི་མང་ཡོད་ར། ཕྱི་རྒྱལ་ཁག་ལ་དམིགས་བསལ་གྱི་བེ་ལ་ཀོ་བི་མི་མང་ཚོ་ཡག་པོ་མཐོང་ཡོད་ཀྱི་རེད། གང་ཐུབ་ཐུབ་ཊྲའི་བྱེད་པ། ཉི་མ་དེ་ནས་ཡར་སྒང་ནས་སླེབས་ས་ཡོད་དེ། དེ་ཟུར་དེ་ཡ་དེ་ལྟད་མོ་མང་པོ་ཡོད་དེ་ཟུར་དེ་ལ། ད་དེང་སང་ད་རྫོགས་ཡ་ཚར་ད་དེ་ཚོ། ད་འགྱུར་བ་འགྲོ་ཚར་འདུག་ད། དེ། མཚོ་དེ་ཡང་ན་ཆུང་ཆུང་ཞེ་པོ་ཆགས་ཤག་ཨོ་དེ་ལ་ཡ་དྲན་པ་བྱོས། མཚོ་དེ་ཆུང་ཆུང་ཞེ་པོ་ཆགས་འདུག་ཆུ་དེ་ག་ཅིག་ན་མགོ་ཚོས་མ་སོང་། ཆུ་དེ་མར་བཏོན་ཡིན་ས་རེད་ད། རོ། ཨ་ནེ་འགྲོ་རེ་ཞིག་ག་ཡིན་ད། གལ་སྲིད་རྗེས་དེ་རྗེས་ལ་ནི་ཉི་མ་མང་པོ་བྱས་ནས་གལ་སྲིད་ད་འདོད། ག་ལ་བར་ད། པྲོ་གྲེ་སི། ད་བོད་སྐད་ནང་པྲོ་གྲེ་སི་ལ་ག་ལ་ཡོད་ན་ཆོག་ང་ཡང་དྲན་པ་བརྗེད་ཤག་ཡིན་ནའི་ཧེ་རེ་བྱུང་དུས། ཨ་ནི་ངས་དེ་ནས་སྟོན་འོ་ར་གལ་སྲིད་ལས་ཡ་ར་ན། ད་དེ་ཇེ་སི་བི་ད་ཚང་མ་ད་ར་བསྡད་འདུག་ད། ཨོ་ཀེ་གའི་སི་ད་ང་མ་ཐོན་ནུ་ད་དེར་མ་ལོ། ཨ་ནི་ཡར་ལྟ་འོ་ད་ཡར་སྒང་ལ་ཡང་ཧའི་ཝེ་ག་འགྲོ་ཧྲུག་འདུག་ལྟ། ཨོ་གའི་སི་ད་ནང་ཀེམ་སོང་སྟོན་པ་ད་དེ་ནས་ལས་ཀ་ཚར་སོང་ར། ད་ངས་ད་གིན་ལབ་པ་ནང་བཞིན་གནམ་གཤིས་འདི་ཁྱད་མཚར་ཞིག་འདུག་ལ་ས་དེ་ཆར་པ་རྒྱག་འགོ་ཚུགས་སོང་། ལམ་སང་འོ་མཐོང་དེ། ག་འདྲ་ཆར་པ་རྒྱག་འདུག་ཆར་པ་ད་གིན་ཐིགས་པ་གཅིག་གཉིས་རྒྱག་འགོ་ཚུགས་སོང་། དེ་ནས་མང་མང་འགྲོ་ཡ་བྱ། ཨ་ནི་ཡ། ད་དེ་གཙང་མ་གཅིག་བཟོ་ར། གཙང་མ་གཉིས་བཟོ། གནམ་གཤིས་ད་རིང་ཊོབ་རོ་རེད་ད་ཡ་གནམ་གཤིས་དེ། སོབ་སོབ་བྱས་ནས། ད་དེ་འགྲོ་རེད་ད་སྦེལ་ཀོབ་ལ་ད། དེང་སང་ཆར་པ་རྒྱག་དུས་ཚོད་མེད་དུས་ཆར་པ་རྒྱག་གི་རེད། ཆར་པ་རྒྱག་དུས་ཚོད་ལ་ད་དེ་བས་ཀྱང་ཆར་པ་རྒྱག་གི་རེད། སྔར་དང་མི་འདྲ་བ། གནམ་གཤིས་འདུག་འགྱུར་བ་འགྲོ་བ་ད། ད་ག་ལམ་ཁ་མཐོང་མིན་ད་ཧ་ཅང་ད། ད་ལམ་ཁ་མཐོང་ཡ་མེད་ཆགས་འདུག་ད་ཆར་པ་དེ་ལ་རྒྱག་འདུག་ད། ད་ཧ་ཅང་ག་ཡི་ཟེར་ད་ད། དེ་ལ་ཆགས་ཏེ་ད། ངས་ད་གིན་ལབ་སོང་གནམ་གཤིས་དེ་ཁྱད་མཚར་ཞིག་འདུག་རེད། ད་དེ་གཙང་མ་བཟོས་ཡིན་ཟེར་བ་རུ་ན་ཡ། ཀེམ་ཡོང་ཚུར་ན་ཆོ་མེད་ཉེན་ཁ་འདུག་ད་དུས་རོ་འདུག་ན། Anyways guys, ད་ངས་དེ་ལམ་ཁ་ལ་གྲོགས་ཆེན་པོ་དེ་ནས་ན་ངས་ཅིག་ལྟ་བ་ར་ཧར་འདུག་ད་ཁ་ལག་ད་ཟ་ཡ་མེད་ཡ། ཁ་ལག་ད་ནང་རང་ཟ་ཡ་པ། Okay guys, let's go. ད་ང་ད་ལྟ་སྦེལ་ཀོབ་ཀོ་ཀོ་ནཊ་བཏུང་བ་ལེན་པ། ད་ག་ཚོད་རེད་ཤི་ཏོག་ཁོ་ལ་ཡ། कितने का है भैया? हाँ? कितने का? कितना है अभी रेट? 40? हाँ, ओके। ठीक है, ठीक है। དེ་དུང་ས་ཊོབ་བེ་སྟེར་ད། པ་རུ་ཅི་ལ་གོང་ཞུ་པར་གར་དང་ཁོས། ད་ལྟ་དེ་ཆ་ཡོད་དུ་ནོ་རེ་ཤི་ད་ད་འོ་ནི། बहुत मीठा वाला है, हाँ? Thank you, thank you. ठीक है। कहाँ जा रहा है अभी? खाना? खाना नहीं, उधर थोड़ा काम है, काम है? चलते हैं। ठीक है, ठीक है। पियो, पियो आराम से। འགྲིག་ཤག་ཨ་ཆ། मस्त है। अच्छा, ये कट करेगा ना? आराम से पियो। ठीक है, ठीक है। ཨ་མ་ཞིམ་པོ་ཞིམ་པོ་འདུག་ཡ། ཀོ་ཀོ་ནཊ་ཡ་དཔེ་ཡག་པོ་ཞིམ་པོ། དེ་ལ་བྱ་བ་ཁྱོན་ནས་མི་འདུག་ད་འོ་དེ་གྲུབ་རེད་ད། ཡིན་གཅིག་མིན་གཅིག་ཟ་བར་ད་དེ། བཞག་ཡོད་མ་རེད་ད། སྒོར་མོ་40་སྤྲད་ཚར་དུས། ཡིན་གཅིག་མིན་གཅིག་ཟ་བར་ད་གའི་སི་ཕ་ས། འདི་ཀྲབ་ཀྲབ་ཡིན་ན་ཟ་བར་ད་ཡ། དྲག་པོ་ལྷང་ཟ་ཡ་མ་རེད་ད། ཆོ་ཡོད་མ་རེད་ཡ། ཀྲབ་ཀྲབ་དུ་ཟ་བར་ད། ལེ་ཡ་ཀྲབ་ཀྲབ་དུ། Welcome back guys. ད་འདི་ནེག་སི་ཉི་མ་འདི་རེད་ཡ། འདི་ནེག་སི་ཉི་མ་འདི་རེད། ད་ང་ད་ལྟ་ག་པར་སླེབས་ཏེ། ག་བྲིས་ཏེ། རབ་རྒྱས་གླིང་། Tibetan Settlement, Gurupura, Hunsur. ང་དེ་ལས་ཁུངས་ལ་མཉམ་ལས་ཁུངས་ལ་ལས་ཀ་བྱེད་ཡ་ཧུ་ནི་ལེན་པ་ད་སྟེ་ཞིག་ཨ་ནི་ཞོར་ལ་ད་ནི་དེ་ད་ལས་ཁུངས་འདི་འདྲ་ཞོར་ད་དེ་མོན་ཧུན་སུར་ལ་ལས་ཁུངས་འདིར་ད་ས། འདི་ལ་སྤྱི་ཁང་ཡོད་རེད་ད་ས། དེ་སྤྱི་ཁང་ནང་ཚུ་ཁ་ལག་ཡོང་འོ་ས་སར་མེ་མོ་རི་སོང་བོར། འདི། ཧུན་སུར་ལ་ཧུན་སུར་ལའིཕ་ཧ་ར་རེད་ད་ག་སེ། ལམ་ཁ་རིང་པོ་ཞིག་ད་དེ་ནི་མར་འགྲོ་དེ་རེད་ས། དེ་ནི་མར་འགྲོ་དེ་རེད། དེ་ནི་མར་འགྲོ་དེ་ན་ཁ་ལི་རེད། གུ་རུ་པུ་ར་ས། ཧོ་ཊེལ་ཨ་བྷཱས་ལ་ང་ཚོ་སྐུ་ཤ་འོ་ས་སར་ཨ་བྷཱས་ཧོ་ཊེལ་ལ་ཡ། ཨ་ནི་དེ་འགྲོ་ཞེས་ད་ཧུན་སུར་ལ་ཡ། འདི་ཚ་བ་ད་ཁ་ཧོ་ཊེལ་རེད། ཁབ་ཏུ་མ་སོར་ཤ་རན་ད། Okay. And see you guys. དེ་མེ་མོ་རིས་ཡག་ཟེར་བར་ད་ཧུན་སུར་ལ་ཡང་མེ་མོ་རིས་མང་པོ་རེད་དེ། དེ་ཚོ་ཡང་ཉི་མ་གཅིག་ལ་ཆོར་ད་མ་ར། Guys དེ་ཀོ་ཧྥི་བཏུང་བ་ལེན་པ། Chirag's Cafe. དེ་ལ་ར། དེ་ལ་ཧུན་སུར་ལ་ང་འདུག Chirag's Cafe. ཁ་སི་ཕལ་འདི་ཡོད་རེད། ལེ་ཝི་སི་ཊར་ཕ་ལ་ཆུང་ཆུང་ཞིག་ལེ་ཝི་སི་ཊར་ཉི་མ་ང་དང་གྲགས་པ། ཀོ་ཧྥི་བཏུང་བ་ལས་དྲན་པ་སུས་འདུག་ཡ་གྲགས་པ་ང་ཚོ་ཉི་མ་འདི་ཇི་སེམས་གོ་ཐུ། པ་རེད། ཏག་ཏག་སུས་ཀོ་ཧྥི་ཡག་པོ་འགྲོ་འདུག་སི་ནུ་ཀར་རྩེ་ས་འདུག་ནང་ལོགས་པུལ་འགྲོ་ཡ། ཨ་ནི་ཏིག་ད་ད་ཐོན་ན་ད་སོ་ལོ་ཞིང་། མའི་སོར། Alright guys, ད་ང་མའི་སོར་སླེབས་པ་ཡ་ཞོར་ལ་ངེད་ཀྱི་དུག་ལོག་དེ་འདྲའི་བེག་གང་ང་ཁྱེར་ཡོང་ང་རང་དུག་ལོག་ཡ། ང་རང་དུག་ལོག་དང་ཨ་ཅག་དུག་ལོག་ཅིག་གཉིས་ཁྱེར་ཡོད་ད་ཡ། འདི་ལ་ང་ཚོ་གི་བོད་པའི་ག་ཅིག་ཡོད་དེ། ཀོ་མུ་ནི་ཊི་སེན་ཊར་ཅིག་དང་དེ་ལ་སྤྲད་ཤག་ཁོང་ཚོ་གི་མི་སྐྱོ་བོ་ནས་ཞལ་འདེབས་སྤྲད་ད། ད་གཞན་པ་ང་ཚོ་ཀུ་ལི་སྤྲོ་ད་དེ་འདྲ་ལ་ད་རྒྱག་ཚད་སྤྲད་ས་ཡིན་པ། ཨ་ནི་ད་ཌི་བོར་སམ་ཟེར་ཨ་ནི་དེ་བ་ལ་ཁྱེར་ལེན་ད་ཅིག་མ་རེད་དུག་ལོག་ད་མང་པོ་ཁྱེར་ལེན་ད། ཨ་མདའ་བ་ད་100་སྤྲོད་མ་རེད་དེ་ནང་རྩིས་སྤྲད་ནར་གོ་ད། Guys, literally ད་འདི་གང་ཁྱེར་ད་དེ། འདི་གང་ཁོ་ར། That's crazy. གང་གང་ཁོ་ར་ཁྱེར་ཡོད་ད་guys. Alright guys, ད་འདི་ནང་ལ་ཇོ་ར་གཏོང་བ་སྟོན་པ། མ་ན་རེད་ད། ཡ། ཁྱོད་འདི་དེ་ངེས་རེད། རེད། ག་རེད་ནར་སིང་རེད། ལོ་ག་ཚོད། ལོ་དང་པོ་རེད། ཨ་ལེ། བུ་ག་ཚོད་ཟེར་དེ་ལ། 20་ཙམ་ཟེར་རེད། ཨ་ལེ་ལེ་ག་འདྲ་དེ་ལ་ཡག་པོ་རེད། རེད། Alright, alright. ཡ་ཡ། So དེ་ལ་ཁོང་ཚོ་གི་དེ་ཚོ་འདུག་ར། This thing. ང་དེ་ཡུ་ཊུབ་ནང་མཐོང་ས། But anyways, we move guys. འདི་ས་ཆ་འདི་ད་ལོ་ཀལ་ཊི་ཡག་པོ་འགྲོ་འདུག We move forward now. ད་ང་ལོ་འགྲོ་ཡིན་པ། ལས་ཀ་ཐང་རང་ཡིན། ཡ་ལུ་ར། བེག་འདི་གང་བར་ད་ལི་ཊི་ར་ལི་ག་སུ་ལོ་དཔེ་འོང་བར་ད། ཁ་ཤས་ད་གསར་པ་འདྲ་ཡོད་རེད་ད་ཚང་མ་ཅན་ད། མ་རབས་ར་ད་མ་རེད་འདི་འདྲས། གསར་པ་འདི་འདྲས་ཉོས་མ་གྱོན། ཨ་ནི། གསར་པ་ཡང་ཉོས་རྙིང་པ་འདི་གཡུག་ཡ་འགྲོ་འདི་འདྲ་ཆགས་ཡི་ད་ད། ཡག་པོ་མ་རེད་ད་ཡིན་ནའི། འདི་འདྲ་རེད་ཤག་ད། ད་ན་ར་ད་ཡིན་ནའི་ད་དེ་འདྲ་མ་བྱེད་ད་མི་གཅིག་ལ་ཕན་ཐོགས་འགྲོ་ན་ཡག་ཤོས་ར། བྱས་ཙང་ཨ་ནི། ད་རང་ཡག་པོ་བྱུང་སོང་ར། ཀྱེ་ང་ད་ལྟ་ག་དེ་སྐུ་གདམ་ལ་ཁ་ལག་ཟ་ལེ་མ་ན་དེ། དེ་ཚོ་དེ་ལ་ཨ་ཊ་ས་བོ་ཅིག་ཟོས་འདི་རེད་དེ། ཝ་ཀྱེ། Cheers. གར་གྱང་ལོ་གེ་དེ། རི་ལེག་སི་གྱང་ག་ད་ང་མེམ་བར་ད་འཛུལ་ཊ་རའི་བྱེད་ཡོད་ད་དེ་སི་རའི་མི་འདུག་མ་ཟིན་ན་ཡ་རེད། མ་ཟིན་ཡ། ཨ་ལེ་ཨོ་ལོ་རི་པི་ལེས་མེན་ཊི། འདི་ག་ངོ་ཀྲིབ་ཊོ་ཊི་བེཊ་རྒྱུན་རིང་པོ་ཞེ་པོ་ཅིག་ཐུག་སོང་ཆོར། ད་ཁ་སི་ཁོ་འཛིན་གྲྭ་ལ་ཡོད་བི་ཟི་རེད་དོ། ད་ཧར་ད་འཛིན་གྲྭ་ཁ་སི་འཛིན་གྲྭ་ཚར་ཚར་ཟེར། ད་ཧ་ད་ཁ་ཆོར་གསར་པ་འཛིན་གྲྭ་གསར་པ་འགྲོ་ཡོད་རེད། འཛིན་གྲྭ་གསར་པ་འགོ་ཚུགས་ཡོད་རེད་ད། ཨ་ལེ་ག་དུས་རེད། སྤྱི་ཟླ་2་པ། ད་ལོ་གསར་ལ་ལྟ་ཡ་ད་སྤྱི་ཟླ་2་པ་ནས་འགོ་ཚུགས་ཡ། སྤྱི་ཟླ་2་པ་ནས་འཛིན་གྲྭ་གསར་པ་འགོ་ཚུགས་ཡ། ཨ་ཌི་ཊེལ་སི་འགྲོ་ག་འདྲ་རེད་ད། ཅིག་ག་རེ་དགོས་བྱུང་ན་འཛུལ་ན་ད་ལྟ་འཛུལ་ཡ། བི་ཌིའོ་བརྙན་མང་པོ་ཞིག་ལྟ་ཡ་རེད་ཡ། འོ་ན་ལྟ་འོ་རེད་ཡ། བི་ཌིའོ་མ་ལྟ་ནས་སླེབས་ན་ནི་ཆོ་མི་འདྲ། ཌའི་རེག་འཛིན་གྲྭ་ཁྲིད་ན་འགོ་ཚུགས་མ་ར། རེད་རེད་རེད། བི་ཌིའོ་བརྙན་ལྟ་ཡ་རེད། བརྙན་ད་འཛུལ་ཡ་ན་ད་ལྟ་མགྱོགས་པོ་མེ་སེ་ཇི་བཏང་། ཀྲིབ་ཊོ་ཊི་བེཊ་ཙམ། ཨ་མ། ཀྲིབ་ཊོ་ཊི་བེཊ་ཁ་ཤས་ཀྲིབ་ཊོ་ཀ་རེན་སི་ལབ་འདུག་ད་གས། ཀྲིབ་ཊོ་ཀ་རེན་སི་འགྲོ་དེ་འགྲོ་ལབ་འདུག་ཡ། མི་ཁོ་རང་ཇི་ལྟར་ཇ་ལྟར་ཀ་རེན་སི་ལ། ཨ་ལ་དང་། ཨ་མཇུག་བསྡུས་དང་ཨ་རེ་ཀྲིབ་ཊོ་ཀ་ཨ་རེ། འདི་ངའི་འཛིན་གྲྭ་ལ་མི་73ཡོད་རེད། འཛིན་གྲྭ་པུ་ར་ཚར་ཚར་རེད། ཁོང་ཚོ་པུ་ར་ཁེ་བཟང་རག་འགོ་བཙུགས་ཚར་རེད། Oh my God. འཛིན་གྲྭ་གསར་པ་འགོ་བཙུགས་ཡོད། ད་ལྟ་མི་17ཆགས་ཚར། གསར་པ་འཛུལ་ཡོད། མི་30ཆགས་ན་ང་འཛིན་གྲྭ་འགོ་བཙུགས་ཡོད་ད། ཡང་བོད་པ་ཚོ་འགོ་བཙུགས་པ་དང་སླེབས་ཀྱི་འདུག་ད་འདི་མར་ཀེཊ་ག་འདྲ་ཡོད་དེང་སང་མར་ཀེཊ། ཨོ་ཁེ། ངས་ལབ་ན་ར་ད་ལྟ་སོ་ལ་ན་ལ་ཀོན་འབྱོར་ཡོད། ད་ལྟ་ར་བི་ཌིའོ་ལྟ་བ་དང་ཉོས་ར། སྒོར་མོ་170ལ་འགྲོ་གི་རེད་བཙོང་ར། འདི་ནེག་སི་མར་འཛེགས་ནས་སྒོར་མོ་80བར་འཛེགས་གི་ར། 80ལ་ག་ཚོད་ཉོས་ཐུབ་ཀྱི་སོ་སོ་ཉོས། འདི་ནེག་སི་50བར་དུ་མར་འཛེགས་སྲིད་ཀྱི་རེད། ཌོ་ལར་ལ་འོར་ད་ལ་སྒོར་མོ་50བར་དུ་མར་འཛེགས་སྲིད་ཀྱི་རེད། ཡིན་ནའི་རྗེས་མ་ནེག་སི་སར་ཀལ་དེ་ལ་ནི་སྒོར་མོ་500བར་དུ་འགྲོ་གི་རེད། ད་ནེག་སི་རག་ད་བེ་སི་ཀ་ལི། ཨོ་ཁེ་གའི་སི། ཨ་ནི་ཀྲིབ་ཊོ་ཊི་བེཊ་འཛིན་གྲྭ་འཛུལ་ན། ཁ་ཐུག་ཀྲིབ་ཊོ་ཊི་བེཊ་ལ་མེ་སེ་ཇི་བཏང་རོགས་བྱ། ཨ་ནི་དེ་ཨོ་ལོ་གཅིག་ལབ་ཡ་རེད། ག་ལ་ཨོ་ལོ་ལ་སི་མཇུག་བསྡུ་མ་ཀྱང་། དུས་ཚོད་ཞེ་དྲག་མི་འདུག་ཟེར། མི་30ནས་མི་17རག་ས་རེད། ད་དེའི་ལྷག་ཏུ་ཡོད་ཤོག་26ཇ་ནུ་ཝ་རི་ཨོ་ཕར་རེད། འདི་ཀཊ་བྱ། འདི་ཀཊ་བྱ། འདི་ཀཊ་བྱ་ཟེར། Alright guys. འདི་ས་ཆ་འདི་ཨོ་ཕར་ཨོ་ཕར་ཡོད་རེད། ཨོ་ཕར་ཡོད་རེད། ཨོ་ཕར་ཡོད་རེད་ད་ག་ལེ། ཨོ་ཕར་ཡོད། ཆུ་ཚོད་1དེ་བས་ལེགས་ལགས་ཟེར་ཡང་ན་ངས། ནོ་ཨོ་ཕར། སེམས་གཏིང་ཡག་པོ། ནོ་ཨོ་ཕར་རེད། འཛིན་གྲྭ་ལ་ཨོ་ཕར་འདི་གོ་ཡ་རེད་ཇོ་མ། འཛིན་གྲྭ་ལ་མེད་ཅེ། འཛིན་གྲྭ་ལ་ཨོ་ཕར། ཨོ་ཕར་ཡང་ད་གཅིག་པ་ར་འཛིན་གྲྭ། ད་མི་རེ་ཕར་འགྲོ་བྱེད་ན་རེ་ཕར་འགྲོ་བྱེད་ན་ཡོད་ར་ཡོད་ར། ང་རེ་ཕར་བྱེད་ན་10% off ཡོད་ད། ཨོ་དེ་ལ་ད། ཨོ་ཁེ། སིང་ཏོ་ལ། 26ཇ་ནུ་ཝ་རི་ཨོ་ཕར། སིང་ཏོ་ལ་བི་ཌིའོ་ལྟ་ནས་སླེབས་ན་ཡང་10% off། སིང་ཏོ་ལ་26ཇ་ནུ་ཝ་རི་ཨོ་ཕར་རེད་ད་འོ་དེ། 26མ་རེད། སིང་ཏོ་ལ་བི་ཌིའོ་ག་ཚོད་ལྟ་ནས་ཤོག་10% off། ལོ་གསར་ཨོ་ཕར། ལོ་གསར་ཨོ་ཕར་རེད་ད། ཨོ་ད། ཨོ་ཁེ་གའི་སི། ཨ་ནི། འཛུལ་ན་ཁ་ཐུག་འབྲེལ་བ་བྱེད་རོགས་བྱ། ཨོ་ལོ་ལ་འབྲེལ་བ་བྱེད་ན་འགྲིག་རེད་ལོ། ནོ་མོ། ག་ལ་འདི་སི་ཊེ་ཊི་མེན་ཊི་ཝར་ནིང་ཅིག་ཐོག་ཡ་པིག་ཅར་བཟོས་དུས་ད་ག་རེ་ནས་འོང་དུ་ལ་རེད་ད། Crypto and investment and trading are market subject to market risk ལབ་ཤོག Please don't relate with me ལབ་ཤོག་ང་ཡག་པོ་ཡོད་རེད་མ་རེད་ལ་ད། དང་པོ་འདི། ང་ཊེ་སི་ཊི་མོ་ནི་ད་ཊེ་སི་ཊི་མོ་ནི། དྲང་པོ་བཤད་ད་འོང་དུ་ལ། པེ་ཤ་ཁོ་ཡག་པོ་ཟེར་ཁྱོད་ཡག་པོ་བཏང་གི་རེད། ཨོ་ད་ང་ཚོ་ཨ་ལ་ཁྱིམ་བཏང་དེར་ད། ད་ཀུ་ཤ་འདི་ཚོ་ཟ་ན་ནི་ཀྲིབ་ཊོ་ཨིན་ཝེསི་ཊི་བྱེད་རོགས། ཨོ་ཁེ།